ཚོགས་ཁོངས་སོ་སོའི་གི་འོས་ཐོབ་ཀྱི་གནས་སྟངས་དེ་མར་ལ་ཡ་སྙན་སྒྲོན་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། སྤེན་པ་ཚེ་རིང་། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྔོན་གྱི་ལས་གནས་སྤྱི་འཐུས་ཚོགས་ཟུར། འོས་ཐོབ་གྲངས་24488། གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། སྔོན་གྱི་ལས་གནས་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་ཟུར། འོས་14544། གསུམ་པ། རྒྱ་རི་སྒྲོལ་མ། ཕ་ཡུལ་ཉང་རོང་། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་གནས་བཀའ་ཟུར། འོས་ཐོབ་གྲངས་13363། བཞི་པ། འབྲོང་ཆུང་དངོས་གྲུབ། ཕ་ཡུལ་ཟུར་མཚོ། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་གནས་བཀའ་ཟུར། འོས་ཐོབ་གྲངས་1000200ཐམ་པ། ལྔ་པ། བློ་བཟང་སྙན་གྲགས། ཕ་ཡུལ་ཕྱག་ཕྲེང་། ད་ལྟའི་སྡོད་གནས་ཨ་རི། སྔོན་གྱི་ལས་གནས་བཀའ་ཟུར། འོས་ཐོབ་གྲངས་999། དྲུག་པ། ཨ་ཅརྱ་ཡེ་ཤེས་ཕུན་ཚོགས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཞོན། འོས་226། བྱས་ཙང་ད་གང་ལྟར་སྒྲིག་གཞི་དགོངས་དོན་བྱས་བྱས་ནས་ཨ་ནི་སྲིད་སྐྱོང་གི་འོས་མིའི་གནས་སྟངས་དྲུག་འདུག་སེ་བཏོན་པ་དེ། སྔོན་འགྲོའི་འོས་མི་དྲུག་དེ་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་སྐབས་17པའི་གི་གང་ལྟར་ང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་ཚོའི་གི་ཐོབ་ཁུངས་སོ་སོའི་གི་གནས་སྟངས་དེ་འོས་ཐོབ་དེ་གནས་སྟངས་འདུག་སེ་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། དང་པོ་དེ་ལ་ཡ་བོད་མི་མང་སྤྱི་འཐུས་སྐབས་17པའི་རྙིང་མ་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་ཐོབ་གྲངས་634། གཉིས་པ་དེ་ལ་ཡ་མཁན་པོ་འཇམ་དཔལ་བསྟན་འཛིན། ཕ་ཡུལ་མི་ཉག་ད་ལྟའི་སྡོད་གནས་ཀོ་ལི་གྷལ། ད་ལྟའི་ལས་གནས་སྤྱི་འཐུས། འོས་447། གསུམ་པ། ཁྲི་མགོ་རྣམ་གྲོལ་ཡང་སྦས། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་སིམ་ལ། ད་ལྟའི་ལས་གནས་ས་འཐུས་ཚོགས་གཞོན། འོས་159། བཞི་པ། རྒན་པོ་བསོད་ནམས་ཚེ་རིང་། ཕ་ཡུལ་སྟོད་ཕ་གྲུ། ད་ལྟའི་སྡོད་གནས་བལ་ཡུལ། ད་ལྟའི་ལས་གནས་འགྲོ་བ་མིའི་ཐོབ་ཐང་ཚོགས་མི། འོས་130ཐམ་པ། ལྔ་པ། མཁན་པོ་པད་མ་ཆོས་འཕེལ། ཕ་ཡུལ་ཚ་བ། ད་ལྟའི་སྡོད་གནས་སྦིར། སྔོན་གྱི་ལས་གནས་བཤད་གྲྭའི་ཚོགས་གཙོ་ཟུར་པ། འོས་ཐོབ་གྲངས་113། དྲུག་པ། རྒྱ་རི་སྒྲོལ་མ། ཕ་ཡུལ་ཉང་རོང་། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་གནས་བཀའ་ཟུར། འོས་དྲུག་བྱས་ཙང་འདི་ད་ལྟ་རྙིང་མའི་གི་ཆོས་བརྒྱུད་ཁོངས་གཏོགས་ནས་འདུག་སེ་ཡིན་ཟེར་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་བཀའ་བརྒྱུད་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། ཀུན་དགའ་བསོད་སྟོབས། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་རྡོ་རྗེ་གདན། ད་ལྟའི་ལས་གནས་སྤྱི་འཐུས། འོས་ཐོབ་གྲངས་242། གཉིས་པ། བསྟན་པ་ཡར་འཕེལ། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་211། གསུམ་པ། བླ་མ་འཕྲིན་ལས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡོ་རྗེ་གླིང་། ད་ལྟའི་ལས་གནས་སློབ་སྤྱི། འོས་209། བཞི་པ། སྙིང་མིག་ཕ་ཡུལ་ལྷ་ཐོ། ད་ལྟའི་སྡོད་གནས་བཀྲ་ཤིས་ལྗོངས། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་ཐོབ་གྲངས་76། ལྔ་པ། མཁན་པོ་དཀོན་མཆོག་སྨོན་ལམ། ཕ་ཡུལ་ནག་ཆུ། ད་ལྟའི་སྡོད་གནས་ལྡེ་ར་ལྡུན། ད་ལྟའི་ལས་གནས་མཁན་པོ། འོས་ཐོབ་གྲངས་63། དྲུག་པ། འགྱུར་མེད་བརྩོན་འགྲུས། ཕ་ཡུལ་རྒྱལ་མཁར། ད་ལྟའི་སྡོད་གནས་རྡོར་གླིང་། ད་ལྟའི་ལས་གནས་དགེ་རྒན་དང་ལོ་ཙཱ་བ། འོས་ཐོབ་25། ཞེས་འདི་ག་དེ་བཀའ་བརྒྱུད་ཀྱི་ཆོས་བརྒྱུད་ཁོངས་ནས་ཀྱི་སྔོན་འགྲོའི་འོས་གཞི་འདུག་སེ་ཡིན། བོད་མི་མང་སྤྱི་འཐུས་སྐབས་17པའི་གི་ས་སྐྱ་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ། སློབ་དཔོན་ཐུབ་བསྟན་རྒྱལ་མཚན། ཕ་ཡུལ་སྨར་ཁམས། ད་ ད་ལྟའི་སྡོད་གནས་པུར་ཝ་ལ། ད་ལྟའི་ལས་གནས་སྤྱི་འཐུས། འོས་239། གཉིས་པ། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་179། གསུམ་པ་དེ་ལ་ཡ། མཁན་པོ་འཇམ་དབྱངས་མགོན་པོ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་མཁན་པོ། འོས་ཐོབ་གྲངས་128། བཞི་པ། ཨ་ཅཱརྱ་བློ་བཟང་རྒྱལ་མཚན། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་གོ་པལ་པུར། ད་ལྟའི་ལས་གནས་དགེ་རྒན། འོས་112། ལྔ་པ། འཇམ་དབྱངས་འཕྲིན་ལས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་བལ་ཡུལ། སྔོན་གྱི་ལས་གནས་སྤྱི་ཟུར། འོས་ཐོབ་གྲངས་དྲུག། དྲུག་པ། པད་མ་འབྱུང་གནས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཙོ། འོས་གཉིས། བྱས་ཙང་འདི་ད་ག་ན་ས་སྐྱའི་གནས་སྟངས་འདུག་སེ་ཆགས་བསྡད་ཡོད། དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་དེ་འདུག་སེ་སྙན་སེང་ཞུ་ཡ་ཡིན། དང་པོ་དེ་ལ་ཡ། དགེ་བཤེས་གོ་བོ་བློ་བཟང་ཕན་བདེ། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་སྤྱི་འཐུས། འོས་2238། གཉིས་པ། དགེ་བཤེས་ཕུར་བུ་བསམ་གྲུབ། ཕ་ཡུལ་འཕན་པོ། ད་ལྟའི་སྡོད་གནས་སྦེལ་ཀོབ། སྔོན་གྱི་ལས་གནས་སྨོན་ལམ་འགན་ཟུར། འོས་ཐོབ་གྲངས་1816། གསུམ་པ། དགེ་བཤེས་ཨ་འབྲུག་ཚེ་བརྟན། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་སྤྱི་འཐུས། འོས་1319། བཞི་པ། དགེ་བཤེས་བློ་བཟང་། ཕ་ཡུལ་གཅན་ཚ། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་ཕྱག་མཛོད་ཟུར་པ། འོས་1182། ལྔ་པ། དགེ་བཤེས་ཡེ་ཤེས་དགའ་བ། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བོད་ཁང་འགན་འཛིན། འོས་1062། དྲུག་པ། དགེ་བཤེས་རྣམ་རྒྱལ་རྒྱལ་མཚན། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་ས་འཐུས་ཚོགས་གཙོ། འོས་933། འདི་དགེ་ལུགས་ཆོས་བརྒྱུད་ཀྱི་ད་ག་འདྲ་འོས་གཞིའི་གནས་སྟངས་འདི་འདུག་སེ་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་17པའི་གི་གཡུང་དྲུང་བོན་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་འདི་འདུག་སེ་ཆགས་བསྡད་ཀྱི་ཡོད། དང་པོ་དེ་ལ་དགེ་བཤེས་སྨོན་ལམ་མཐར་ཕྱིན། ཕ་ཡུལ་ཁྱུང་པོ། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་སྤྱི་འཐུས། འོས་ཐོབ་གྲངས་125། གཉིས་པ། བ་ར་ཚེ་དབང་བཀྲ་ཤིས། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་སྤྱི་འཐུས། འོས་108། གསུམ་པ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་ས་འཐུས་ཚོགས་གཞོན། འོས་103། བཞི་པ། དགེ་བཤེས་རྣམ་དག་གཙུག་ཕུད། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་ཝཱ་ར་ཎ་སི། ད་ལྟའི་སྔོན་གྱི་ལས་གནས་སྤྱི་ཟུར། འོས་ཐོབ་གྲངས་52། ལྔ་པ། ངོ་ཆེ་བློ་ལྡན་ཉི་མ། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་ས་གོ། འོས་ཐོབ་གྲངས་གསུམ། དྲུག་པ། སྐལ་བཟང་བསྟན་འཛིན། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་བོན་གཞིས། ད་ལྟའི་ལས་གནས་བདེ་སྲུང་ལས་བྱེད། འོས་གསུམ། འདུག་སེ་བྱས་ནས་གཡུང་དྲུང་བོན་གྱི་ཆོས་བརྒྱུད་ཀྱི་ད་ག་འདྲ་འོས་གཞིའི་གནས་སྟངས་འདི་འདུག་སེ་འདྲ་ཡིན་ཟེར་ཞུ་ཡ་ཡིན། བྱས་ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་དབུས་གཙང་ཆོལ་ཁའི་གི་སྔོན་འགྲོའི་གི་འོས་གཞི་འདི་འདུག་སེ་ཆགས་ཀྱི་ཡོད་ཟེར་འདི་ཞུ་ཡ་ཡིན། དང་པོ་དེ་ལ་ཡ་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་སྣེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་13501། གཉིས་པ། ཟླ་བ་ཕུན་སྐྱིད། ཕ་ཡུལ་གཙང་གམ་པ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་13379། གསུམ་པ། པད་མ་འབྱུང་གནས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་ཐོབ་གྲངས་11460ཐམ་པ། བཞི་པ། ཚེ་རིང་དབྱངས་ཅན། ཕ་ཡུལ་རྫོང་དཀར། ད་ལྟའི་སྡོད་གནས་སྦེལ་ཀོབ་བདེ་སླར། ད་ལྟའི་སྔོན་གྱི་ལས་གནས་ཕྱི་དྲིལ་ལས་བྱེད་ཟུར་པ། འོས་ཐོབ་གྲངས་དེ་8195། ལྔ་པ། ཟླ་བ་ཚེ་རིང་། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་7945། དྲུག་པ། དངོས་གྲུབ་རྡོ་རྗེ། ཕ་ཡུལ་སོག་སྟོད། ད་ལྟའི་སྡོད་གནས་རྡ་ས། སྔོན་གྱི་ལས་གནས་དོན་གཅོད་ཟུར་པ། འོས་7371། བདུན་པ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་6286། བརྒྱད་པ། དོན་གྲུབ་བཀྲ་ཤིས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལ་དྭགས། ད་ལྟའི་ལས་གནས་སྤྱི་འཐུས། འོས་5483། དགུ་པ། མི་འགྱུར་རྡོ་རྗེ། ཕ་ཡུལ་མཐོ་ལྡིང་། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་སྤྱི་འཐུས། འོས་5106། 10་པ། བྱམས་པ་ཆོས་འཕེལ། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དབུས་གཙང་ཚོགས་གཙོ། འོས་4866། 11་པ། བློ་བཟང་རྒྱ་མཚོ་སྲི་ཐར། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བརྡ་འཕྲིན་སྲུང་སྐྱོབ་འགན་འཛིན། འོས་4500་ཐམ་པ། 12་པ། བསྟན་འཛིན་སྒྲོལ་མ། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་སྦེལ་ཀོབ། ད་ལྟའི་ལས་གནས་དབུ་མའི་ལམ་གྱི་ས་གནས་ཚོགས་གཙོ། འོས་4312། 13་པ། རིག་འཛིན་ལྷུན་གྲུབ། ཕ་ཡུལ་ངམ་རིང་། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་དབུ་མའི་ལམ་གྱི་དབུས་རྒྱུན། འོས་4125། 14་པ། བསམ་གཏན་ཆོས་སྒྲོན། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་སྤྱི་འཐུས། འོས་3713། 15་པ། 15་ཚེ་རིང་། ཕ་ཡུལ་པད་མ་བཀོད། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་དབུས་གཙང་དབུས་རྒྱུན། འོས་3687། 16་པ། བྱ་ངན་ཚེ་རིང་ལྷ་སྐྱབས། ཕ་ཡུལ་གཙང་ཉི་རུ། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་གཞོན་ནུའི་ཚོགས་གཞོན། འོས་3405། 17་པ། བསྟན་འཛིན་ཆོས་འཛིན། ཕ་ཡུལ་མལ་གྲོ་གུང་དཀར། ད་ལྟའི་སྡོད་གནས་རྡ་ས། སྔོན་གྱི་ལས་གནས་མདུན་ལམ་འགན་ཟུར། འོས་3173། 18་པ། འཇིགས་མེད། ཕ་ཡུལ་ལྷ་ས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་ཉམས་ཞིབ་པ། འོས་3172། 19་པ། བསྟན་འཛིན་སྐལ་བཟང་། ཕ་ཡུལ་མཐོ་ལྡིང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་གྲོགས་མོ་ཚོགས་པའི་ཚོགས་གཙོ། འོས་2727། 20་པ། དངོས་གྲུབ་དབང་འདུས། ཕ་ཡུལ་རྫོང་དཀར། ད་ལྟའི་སྡོད་གནས་སྦིར། སྔོན་གྱི་ལས་གནས་བོད་ཁྱིམ་སློབ་སྤྱི་ཟུར་པ། འོས་2603། 21་པ། བསྟན་འཛིན་འགྱུར་མེད། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་མཉམ་དྲུང་ཟུར་པ། འོས་2588། 22་པ། ངག་དབང་བློ་གྲོས། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་སྦེལ་ཀོབ། ད་ལྟའི་ལས་གནས་སྨན་པ། འོས་2434། 23་པ། ཟླ་བ་ཚེ་རིང་། ཕ་ཡུལ་ལྷ་རྩེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ས་འཐུས་ཚོགས་གཙོ། འོས་2347། 24་པ། རིན་ཆེན་ཚེ་རིང་། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལྡེ་ར་ལྡུན། ད་ལྟའི་ལས་གནས་སྤྱི་ཚོགས་ཞབས་ཞུ་བ། འོས་2261། 25་པ། དྲུང་འཚོ་ཚེ་རིང་ཐག་གཅོད། ཕ་ཡུལ་ཕ་ཕྲུག་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྨན་པ། འོས་2208། 26་པ། དཀོན་མཆོག་ཚེ་རིང་། ཕ་ཡུལ་ངམ་རིང་། ད་ལྟའི་སྡོད་གནས་སིམ་ལ། ད་ལྟའི་ལས་གནས་ཚོང་པ། སྔོན་གྱི་ལས་གནས་ཚོང་པ་ཚོགས་པའི་དྲུང་ཟུར། འོས་2151། 27་པ། རྣམ་རྒྱལ་ཁྱུ་གསར། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྨན་པ། འོས་2126། 28་པ། བསོད་ནམས་ཚེ་རིང་། ཕ་ཡུལ་འབྲོང་པ། ད་ལྟའི་སྡོད་གནས་སྦེལ་ཀོབ། ད་ལྟའི་ལས་གནས་དགེ་རྒན། འོས་2124། 29་པ། ཆོས་ནོར་བསམ་གྲུབ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ཨོ་རི་ས་ཕུན་ཚོགས་གླིང་། ད་ལྟའི་ལས་གནས་ས་གོ་ཟུར་པ། སྔོན་གྱི་ལས་སྣེ་ས་འོག་ཟུར་པ། འོས་ཐོབ་2124་30་ཐམ་པ། ནམ་གོང་བསོད་ནམས་སྟོབས་རྒྱལ། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་བདེ་སྐྱིད་གླིང་། ད་ལྟའི་ལས་གནས་དགེ་རྒན། འོས་2951་ཟེར་འདི། དབུས་གཙང་ཆོལ་ཁའི་གི་ད་ང་ཚོའི་འོས་གཞིའི་གནས་སྟངས་འདི་འདུག་སེ་སྔོན་འགྲོའི་འོས་གཞི་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེ་ནས་བོད་མི་མང་སྤྱི་འཐུས་སྐབས་17་པའི་གི་མདོ་སྟོད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་འདུག་སེ་མར་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དང་པོ། རྡོ་རྗེ་ཚེ་བརྟན། ཕ་ཡུལ་ནང་ཆེན། ད་ལྟའི་སྡོད་གནས་སྦིར། ད་ལྟའི་ལས་གནས་སྤྱི་འཐུས། འོས་6958། གཉིས་པ། དབུ་དཀར་ཚང་གཡུ་སྒྲོན། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སྒང་ཏོག་ད་ལྟའི་ལས་གནས་སྤྱི་འཐུས། འོས་5801། གསུམ་པ། བསྟན་འཛིན་འཇིགས་བྲལ། ཕ་ཡུལ་ཏྲེ་ཧོར་རྟའུ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་རྒྱལ་སྤྱིའི་འབྲེལ་མཐུད་པ། འོས་4601། བཞི་པ། ཚེ་རིང་སྒྲོལ་མ། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་ཤི་ལོང་། སྔོན་གྱི་ལས་གནས་ས་འཐུས་ཚོགས་ཟུར། འོས་4469། ལྔ་པ། འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་སྦིར་ནང་ཆེན། ད་ལྟའི་ལས་གནས་སྤྱི་འཐུས། འོས་4419། དྲུག་པ། རྒྱལ་ལྡོང་ཕུར་བུ་རྡོ་རྗེ། ཕ་ཡུལ་མི་ཉག་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་གསར་འགོད་པ། འོས་3761། བདུན་པ། གསེར་རྟ་ཚུལ་ཁྲིམས། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་སྦིར་ནང་ཆེན། ད་ལྟའི་ལས་གནས་སྤྱི་འཐུས། འོས་3638། བརྒྱད་པ། དཀོན་མཆོག་ཡར་འཕེལ། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་སྤྱི་འཐུས། འོས་3315། དགུ་པ། དབྱངས་ཅན་སྒྲོལ་དཀར། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་ཤི་ལོང་། ད་ལྟའི་ལས་གནས་སྤྱི་འཐུས། འོས་2819། 10་པ། ཆོས་འཕེལ་ཐུབ་བསྟན། ཕ་ཡུལ་འབའ་པ། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་ལྷོ་སྤྱི། འོས་2647། 11་པ། དབང་འདུས་རྡོ་རྗེ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་སྦིར། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་2563། 12་པ། རྟ་མགྲིན་སྲི་གཅོད། ཕ་ཡུལ་ཆ་ཕྲེང་། ད་ལྟའི་སྡོད་གནས་སྤོག་ར་ཀླུ་སྒྲིག་སྔོན་གྱི་ལས་གནས་གཞོན་ནུའི་ཚོགས་གཞོན་ཟུར་པ། འོས་2164། 13་པ། པད་མ་བདེ་ལེགས། ཕ་ཡུལ་གླིང་ཚང་། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་སྤྱི་འཐུས། འོས་2163། 14་པ། ལྷུན་གྲུབ་རྡོ་རྗེ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། ད་ལྟའི་ལས་གནས་དགེ་རྒན། འོས་2134། 15་པ། བསྟན་པ་ཡར་འཕེལ། ཆབ་མདོ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1867། 16་པ། ངག་དབང་བློ་གྲོས། ཕ་ཡུལ་སྒ་པ། ད་ལྟའི་སྡོད་གནས་ཀོམ་རའོ། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1709། 17་པ། ངག་དབང་ཐར་པ། ཕ་ཡུལ་སོག་རྫོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1534། 18་པ། སྙིང་མིག་ཕ་ཡུལ་ལྷ་ཐོག་ད་ལྟའི་སྡོད་གནས་བཀྲ་ཤིས་ལྗོངས། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1466། 19་པ། ཨོ་རྒྱན་འཇིགས་མེད། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་དོན་གྲུབ་གླིང་། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1451། 20་ཐམ་པ། ཟླ་བ་སྒྲོལ་མ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1393། 21་པ། ཐུབ་བསྟན་བཀྲ་ཤིས། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་མོན་གྷོ། ད་ལྟའི་ལས་གནས་ཆུ་སྒང་དབུས་རྒྱུན། འོས་1314། 22་པ། བྱང་ཆུབ་རིན་ཆེན། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ས་འཐུས། འོས་1187། 23་པ། འཇམ་དབྱངས་གྲགས་པ། ཕ་ཡུལ་ཏྲེ་ཧོར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དགེ་རྒན། འོས་1183། 24་པ། བཀྲ་ཤིས་དབང་འདུས། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་སྦེང་ལོར། སྔོན་གྱི་ལས་གནས་མཉམ་འབྲེལ་འགན་ཟུར། འོས་1170་ཐམ་པ། 25་པ། ངག་དབང་ཆོས་འཕེལ། ཕ་ཡུལ་དཔལ་འབར། ད་ལྟའི་སྡོད་གནས་གོ་པལ་པུར། ད་ལྟའི་ལས་གནས་དགེ་རྒན། འོས་1115། 26པ། ཚེ་དབང་བསྟན་འཛིན། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་རྒྱ་གར་སློབ་གྲྭ་གསུམ་གྱི་འགན་འཛིན། འོས་1107། 27པ། བསོད་ནམས་ཆོས་སྒྲོན། ཕ་ཡུལ་འཇོལ་པ། ད་ལྟའི་སྡོད་གནས་ཀ་སྦུག་ད་ལྟའི་སྔོན་གྱི་ལས་གནས་ས་འཐུས་ཟུར་པ། འོས་800ཐམ་པ། 28པ། ཕུར་བུ་ཚེ་རིང་། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་ཆུ་སྒང་དབུས་རྒྱུན་ཟུར་པ། འོས་475། 25པ། བསྟན་འཛིན་ཆོས་རྒྱལ། ཕ་ཡུལ་སྨར་ཁམས། ད་ལྟའི་སྡོད་གནས་རྡ་ས། བོད་ཀྱི་མགྲོན་ཁང་འགན་འཛིན། འོས་381། 30ཐམ་པ། ཚང་བྲག་བཀྲ་ཤིས་ཕུན་ཚོགས། ཕ་ཡུལ་ནང་ཆེན། ད་ལྟའི་སྡོད་གནས་སྒང་ཏོག་ས་གནས། སྔོན་གྱི་ལས་གནས་ས་གནས་ཚོགས་ཟུར། འོས་316ཟེར་འདི་ག་དེ་མདོ་སྟོད་ཆོལ་ཁའི་ཁོངས་གཏོགས་འོས་གཞི་སྔོན་འགྲོའི་འོས་གཞི་འདི་ག་དེ་ཡིན། ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་མདོ་སྨད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་འདུག་སྙན་སེང་ཞུ་ཆོག་ཞུ་ཡ་ཡིན། དང་པོ། པད་མ་མཚོ། ཕ་ཡུལ་རྔ་བ་ཀ་ཁོག་ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དུས་བབ་རྩོམ་སྒྲིག་པ། འོས་1558། གཉིས་པ། དོན་གྲུབ་བཀྲ་ཤིས། ཕ་ཡུལ་བླ་བྲང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1438། གསུམ་པ། གསེར་རྟ་བཀྲ་ཤིས་དོན་གྲུབ། ཕ་ཡུལ་གསེར་རྟ། ད་ལྟའི་སྡོད་གནས་བལ་ཡུལ་རྒྱལ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1257། བཞི་པ། ཡེ་ཤེས་སྒྲོལ་མ། ཕ་ཡུལ་ཧོར་གཙང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་1064། ལྔ་པ། ཀརྨ་དགེ་ལེགས། ཕ་ཡུལ་བྱ་ཁྱུང་། ད་ལྟའི་སྡོད་གནས་བན་དྷ་ར། ད་ལྟའི་ལས་གནས་སྤྱི་འཐུས། འོས་1186། དྲུག་པ། ལྷ་ས་བསོད་ནམས་ནོར་བུ། ཕ་ཡུལ་ཤར་ཁོག་ད་ལྟའི་སྡོད་གནས་བལ་ཡུལ། ད་ལྟའི་ལས་གནས་སྤྱི་འཐུས། འོས་1015། བདུན་པ། བློ་བཟང་ཐུབ་བསྟན། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་བདེན་རྒྱབ་རྩོམ་སྒྲིག་ཚོགས་ཆུང་གི་འབྲེལ་མཐུད་པ། འོས་858། བརྒྱད་པ། དགེ་བཤེས་གངས་རི། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་མདོ་སྨད་དབུས་རྒྱུན་ཚོགས་གཙོ། འོས་842། དགུ་པ། ཚེ་རིང་ལྷ་མོ། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་794། 10པ། ཐུབ་བསྟན་ལུང་རིགས། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་794། 11པ། ཐུབ་བསྟན་ལུང་རིགས་འདི་འོས་788། 11པ། བློ་བཟང་ཆོས་འབྱོར། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས། འོས་735། 12པ། པ་སངས་སྟོབས་ལྡན། ཕ་ཡུལ་དེ་ཟུང་ཆུ། ད་ལྟའི་སྡོད་གནས་སྤུ་ནེ། ད་ལྟའི་ལས་གནས་སྨན་པ། འོས་554། ད་དེ་ནས་13པ་དེ་ལ་ཡ་ཆོས་གྲགས་རྒྱ་མཚོ། ཕ་ཡུལ་གཅན་ཚ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཞོན། འོས་547། 14པ། བློ་བཟང་བཀྲ་ཤིས། ཕ་ཡུལ་ཨ་མཆོག་ད་ལྟའི་སྡོད་གནས་དོན་གྲུབ་གླིང་། སྔོན་གྱི་ལས་གནས་དོན་གླིང་དྲུང་ཟུར། འོས་539། 15པ། བསྟན་འཛིན་ཆོས་གྲགས། ཕ་ཡུལ་ཀ་རིང་། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་སྤྱི་ཚོགས་ཞབས་ཞུ་བ། འོས་504། 16པ། བསོད་ནམས་དབང་མོ། ཕ་ཡུལ་བླ་བྲང་། ད་ལྟའི་སྡོད་གནས་དོན་གྲུབ་གླིང་། ད་ལྟའི་ལས་གནས་མདོ་སྨད་དབུས་རྒྱུན། འོས་458། 17པ། ཨོ་རྒྱན་སྐྱབས། ཕ་ཡུལ་དཔའ་རིས། ད་ལྟའི་སྡོད་གནས་ལྡི་ལི། ད་ལྟའི་ལས་གནས་ཀམ་པ་ནི་འགན་འཛིན། འོས་457། 18པ། སངས་རྒྱས་བཀྲ་ཤིས། ཕ་ཡུལ་གཙོས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ནོར་བུ་རིག་གཞུང་བརྗེ་ལེན་གྱི་འབྲེལ་མཐུད་པ། འོས་394། 19པ། ཆུང་གྲུབ་ཚེ་རིང་། ཕ་ཡུལ་མཚོ་སྔོན། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་དྭང་ཟུར་ཚོགས་གཙོ། འོས་339། 20 ཐམ་པ། ལྷ་ལུང་རྒྱལ། ཕ་ཡུལ་རེབ་གོང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་རིག་གཞུང་ཉམས་ཞིབ་པ། འོས་288། 21པ། བློ་བཟང་ཆོས་འཕེལ། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་དེ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ། འོས་221། 22པ། ཚེ་རིང་གཡུ་སྒྲོན། ཅོ་ནེ། ད་ལྟའི་སྡོད་གནས་ཧུན་སུར། ད་ལྟའི་ལས་གནས་སྤྱི་འཐུས། འོས་177། 23པ། དབང་ལྡན་སྐྱབས། ཕ་ཡུལ་མཛོད་དགེ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ཉམས་ཞིབ་པ། འོས་175། 24པ། གཉན་དར། ཕ་ཡུལ་ཀླུ་ཆུ། ད་ལྟའི་སྡོད་གནས་སྦེང་ལོར། ད་ལྟའི་ལས་གནས་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་དཔོན། འོས་167། 25པ། དགེ་བཤེས་བློ་བཟང་། ཕ་ཡུལ་གཅན་ཚ་སྣང་ར། ད་ལྟའི་སྡོད་གནས་མོན་གྷོ། སྔོན་གྱི་ལས་གནས་དགའ་བྱང་ཕྱག་མཛོད་ཁྲི་ཟུར། འོས་141། 26པ། འབྲུག་བསྟན་སྐྱིད། ཕ་ཡུལ་གཙོས། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་ཕྱི་དྲིལ་ལས་བྱེད། འོས་134། 27པ། ཚེ་རིང་ལོ་བརྒྱ། ཕ་ཡུལ་གཅན་ཚ། ད་ལྟའི་སྡོད་གནས་སྦིར། ད་ལྟའི་ལས་འགན་དགེ་རྒན་དང་རྩོམ་པ་པོ། འོས་122། 28པ། རྨེའུ་དབང་འཛིན་ལྷ་མོ། ཕ་ཡུལ་རྔ་བ། ད་ལྟའི་སྡོད་གནས་ལྡི་ལི། སྔོན་གྱི་ལས་གནས་གཞུང་ཞབས་ཟུར་པ། འོས་41། 29པ། སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ། སྔོན་གྱི་ལས་གནས་སྤྱི་འཐུས་ཚོགས་ཟུར། འོས་22། 30པ། དོན་གྲུབ་བཀྲ་ཤིས། ཕ་ཡུལ་ཨ་མཆོག་ད་ལྟའི་སྡོད་གནས་དོན་གྲུབ་གླིང་། ད་ལྟའི་ལས་གནས་འགྲིམ་འགྲུལ་ལས་ཁང་། འོས་ཐོབ་གྲངས་དྲུག་ཞེས་བཞིན་ད་འདི་གས་དེ། མདོ་སྨད་ཆོལ་ཁའི་གི་སྔོན་འགྲོའི་འོས་གཞི་འདི་གས་དེ་འདུག་སེ་སྙན་སེང་ཞུས་ཚར་བ་ཡིན་ཟེར་འདི་ཞུ་ཡ་ཡིན། ད་ད་ལྟ་བོད་མི་མང་སྤྱི་འཐུས་སྐབས་17པའི་གི་ལྷོ་བྱང་ཨ་རི་ཁུལ་གྱི་སྔོན་འགྲོའི་འོས་གཞི་འདི་འདུག་སེ་མར་སྙན་སེང་ཞུ་ཡ་ཡིན་ཞུ་ཡ་ཡིན་རེད་བ། དང་པོ་དེ་ལ་ཡ། དགུ་ཕྲུག་སྐལ་བཟང་ཕུན་ཚོགས། ཕ་ཡུལ་དིང་རི། ད་ལྟའི་སྡོད་གནས་པོར་ཊ་ལེན་ཌ། སྔོན་གྱི་ལས་གནས་དབུས་གཞོན་ནུའི་ཚོགས་ཟུར། འོས་ཐོབ་གྲངས་2921། གཉིས་པ། ཚེ་བརྟན་ཕུན་ཚོགས། ཕ་ཡུལ་དབུས་གཙང་། ད་ལྟའི་སྡོད་གནས་ཀ་ལི་ཧྥོར་ནི་ཡ། སྔོན་གྱི་ལས་གནས་བྱང་ཁུལ་སྤྱི་མཐུན་ཚོགས་གཞོན་ཟུར་པ། འོས་2347། གསུམ་པ། བསྟན་འཛིན་ཐོགས་མེད། ཕ་ཡུལ་གཉའ་ནང་། ད་ལྟའི་སྡོད་གནས་དེ་མི་ནི་སོ་ཊ། སྔོན་གྱི་ལས་གནས་དེ་དབུས་གཞོན་ནུའི་ཚོགས་ཟུར། འོས་2235། བཞི་པ། དོན་གྲུབ་ཚེ་རིང་། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་མེ་སི་ཆུ་སེ་ཊི། སྔོན་གྱི་ལས་གནས་སྤྱི་མཐུན་ཚོགས་ཟུར། འོས་1966། ལྔ་པ། པད་མ་ཕྱག་མཛོད་ཚང་། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་དེ་ཡུ་ཊ། ད་ལྟའི་ལས་གནས་སྤྱི་འཐུས། འོས་1722། དྲུག་པ། བསོད་ནམས་གླང་དཀར། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་ཁེ་ན་ཌ། སྔོན་གྱི་ལས་གནས་ཨོན་ཊ་རི་ཡོ་སྤྱི་མཐུན་ཚོགས་ཟུར། འོས་1688། ཞེས་འདི་གས་དེ་ད་གང་ལྟར་ལྷོ་བྱང་ཨ་རི་ཁུལ་གྱི་སྔོན་འགྲོའི་འོས་གཞིའི་གི་གྲུབ་འབྲས་དུ་ཟིན་ཡིན། ད་དེ་ནས་ཀྱི་བོད་མི་མང་སྤྱི་འཐུས་སྐབས་17པའི་གི་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་སྔོན་འགྲོའི་འོས་གཞི་དེ་དུ་ཟིན་ནས་སྙན་སེང་ཞུ་ཡ་ཡིན། དང་པོ་དེ་ལ་ཡ། ཐུབ་བསྟན་དབང་ཆེན། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་སི་པེན། སྔོན་གྱི་ལས་གནས་སྤྱི་ཟུར། འོས་ཐོབ་གྲངས་དེ་4812། གཉིས་པ་དེ་ལ་ཡ། ཐུབ་བསྟན་རྒྱ་མཚོ། ཕ་ཡུལ་རྒྱལ་རོང་། ད་ལྟའི་སྡོད་གནས་ཧྥ་རན་སི། སྔོན་གྱི་ལས་གནས་དེ་ཚོགས་ཟུར། འོས་2805། གསུམ་པ་དེ་ལ་ཡ། གངས་གཞོན་ཚང་བློ་བཟང་། ཕ་ཡུལ་དེ་ལ་ཡ་སྟོད་ཕ་གྲུ། ད་ལྟའི་སྡོད་གནས་དེ་སུད་སི། ཨ་ནི་སྔོན་གྱི་ལས་གནས་དེ་ཚོགས་ཟུར། འོས་2141། བཞི་པ་དེ་ལ་ཡ་བཀྲ་ཤིས་བདེ་ལེགས། ཕ་ཡུལ་དེ་མི་ཉག་ད་ལྟའི་སྡོད་གནས་དེ་སྦེལ་ཇམ། ད་ལྟའི་གི་ལས་གནས་དེ་ཤེས་ཡོན་འགན་འཛིན། འོས་1766། ལྔ་པ། ཀརྨ་ཆོས་སྐྱིད། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་དེ་སུད་སི། ད་ལྟའི་ལས་གནས་དེ་ས་གནས་འཐུས་མི། འོས་1159། དྲུག་པ། ཟམ་གདོང་བྱམས་པ་ཚེ་རིང་། ཕ་ཡུལ་དེ་ཨེ་ལྷ་རྒྱ་རི། ད་ལྟའི་སྡོད་གནས་དེ་སུད་སི། ད་ལྟའི་ལས་གནས་དེ་སྤྱི་འཐུས། འོས་770 ཐམ་པ་ཞེས་བཞིན་འདི་ད་གང་ལྟར་ཅིག་གི་ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་ད་གང་ལྟར་སྔོན་འགྲོའི་འོས་གཞི་དུ་སྙན་སེང་ཞུས་ཚར་བ་ཡིན། ད་དེ་ནས་མཐའ་མ་དེ་ལ་ཡ་བོད་མི་མང་སྤྱི་འཐུས་སྐབས་17པའི་གི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤེ་ཡ་དང་ ཨོ་སི་ཊྲེ་ལི་ཡ་གི་ཁུལ་གྱི་ད་གང་ལྟར་སྔོན་འགྲོའི་འོས་གཞི་འདུག་ཟེར་ནས་ཡིན་ཟེར་ནས་ཞུ་ཡ་ཡིན། དང་པོ། ཐུབ་བསྟན་དོན་གྲུབ། ཕ་ཡུལ་སྒ་པ། ད་ལྟའི་སྡོད་གནས་མེལ་བོན། སྔོན་གྱི་ལས་གནས་རྒྱལ་ཡོངས་ཚོགས་ཟུར། འོས་436། གཉིས་པ། སྒོ་བཟང་ནེ་གན། ཕ་ཡུལ་མདོ་སྨད། ད་ལྟའི་སྡོད་གནས་སིད་ནི། ད་ལྟའི་ལས་གནས་ས་གནས་ཚོགས་གཙོ། འོས་391། གསུམ་པ། རྡོ་རིང་བསྟན་འཛིན་ཕུན་ཚོགས། ཕ་ཡུལ་ལྷ་ས། ད་ལྟའི་སྡོད་གནས་ཁོབ་སི་ལེ་ཏི། སྔོན་གྱི་ལས་གནས་ས་གནས་ཚོགས་ཟུར། འོས་391་བྱས་བྱས་ནས། ད་དེ་ཡན་ཆད་དེ་གང་ལྟར་ཅིག་གིས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྐབས་17པའི་གི་ཨ་ནི་སྤྱི་འཐུས་རྣམ་པའི་གི་ཨ་ནི་གང་ལྟར་ཅིག་སྔོན་འགྲོའི་གི་འོས་ཐོབ་གྲངས་འབོར་དང་ད་གང་ལྟར་ཅིག་སྔོན་འགྲོའི་གི་འོས་གཞི་མ་ལས་གང་ཡོད་པ་དེ་ག་དེ་ང་ཚོས་གསལ་བསྒྲགས་འདུག་ཟེར་ནས་གྲུབ་པ་ཡིན་ཟེར་ཞུ་ཡ་ཡིན།